རྣམ་གནོན་གྱི་སྟོབས་ཤུགས་ལ་བརྟེན་ནས་ཟེར། རྣམ་པར་གནོན་པའི་སྟོབས་ཤུགས་ལ་གནས་པའི་ཏ་ནུའི་བུ་སྟེ་སྦྱིན་མའི་བུ། ལྷ་མ་ཡིན་གྱི་འབྱོར་བ་དེ་དག་ས་གནས་གང་དུ་ཡང་མིང་ཙམ་མི་གྲགས་པར་བཏང་ཞིང་། ལྷ་རྣམས་ཀྱི་དཔལ་ཕུན་སུམ་ཚོགས་པ་གང་ན་གནས་པ་ཐམས་ཅད་ཀྱང་རང་ཉིད་ཀྱིས་བླངས་སོ་ཟེར། ཞེས་ཁྱད་ཆོས་ཐུན་མོང་མ་ཡིན་པ་དང་ལྡན་པའི་ལྷ་ཡི་དབང་པོ་ཁྱབ་འཇུག་གི་རྫས་བརྗོད་པའི་ཚིག་ཐོག་མར་ཡོད་པ་དེས་ཚིག་རྐང་ལྷག་མའི་དོན་གསལ་བར་བྱེད་པ་ཟེར་གོ་ནོ། ཁྱབ་འཇུག་གི་ནུས་པ་དང་ཁྱབ་འཇུག་གི་རྫས་ཏེ་ཁྱུང་ཆེན་ད་འདི་རྫས་བརྗོད་པ་རེད། ད་འདི་ནས་རྣམ་གནོན་ཞེས་པ་འདི་སྐབས་འདི་ནས་དེ་བྱ་དགོས་གི། དེ་ནས་ན་རྣམ་གནོན་རྣམ་པར་གནོན་ཟེར་འདི་ད་རུང་སེང་གེ་ར་འཇུག་གི། རྟ་ར་འཇུག་གི། དེ་ནས་ལྟ་བ་ར་འཇུག་གི། ད་རྟ་བདག་ཟེར་གྱི་ལ། ལྟ་བ་རྟ་སེང་གེ་འདི་མོ་འདི་ར་འཇུག་གི། རྣམ་པར་གནོན་ཞེས་པ་འདི། དེ་ནས་བོད་མཁས་ཀྱི་དཔེར་བརྗོད། ཆུ་བོའི་གཏེར་འདི་རླབས་ཀྱི་ཕྲེང་བ་མང་། དེ་ལས་ཡོལ་བ་མེད་པར་འཕེན་ཞིང་སྟེ། རིང་ནས་རྣ་བའི་གྲགས་འབུར་དོན་མཐུན་ཚོགས། སྙིང་ལ་རེ་བ་བཀོད་དེ། འདི་ནས་འདུག་པ་ཟེར་ཡོད་ཁར་འཇུག་པ་རེད་གོ། ཨ་འཇའ་ཞབས་འཇུག་པའི་གནས་ཟེར། ཨ་ལེ་ད་ཆུ་བོའི་གཏེར་འདི་ཟེར། ད་འདི་འདིའི་ནང་གི་རྒྱ་མཚོ་ཆེན་པོ་གི་རླབས་དེ་དུས་ངེས་ཅན་ཟིག་ག་འཕེལ་ཞིང་དུས་ངེས་ཅན་ཟིག་ག་འགྲིབ་ནོ། འདི་དེ་ལས་ཡོལ་བ་མེད་པར་ཟེར་གོ་ནོ། ཁིར་གི་དུས་ཚོད་ངེས་ཅན་ཟིག་ཡོད་ཟེར་གོ་གི། རྒྱ་མཚོ་འདི་འཕེལ་འགྲིབ་བ། ཨོ་ལེ་དེ་ད་ཁིར་གི་ཅིག་ག་ཡིན་ནི་རེད། དེ་མི་ཚད་ད་འདི་ཞིག་གི་རིང་ནས་རྣ་བའི་གྲགས་འབུར་དོན་མཐུན་ཚོགས། དོན་མཐུན་ཟེར་ན་མཚུངས་པ་རེད་ལ་ཟེར། ཨོ་ལེ་ད་ཐག་རིང་ནས་བ་གི་གོ་ཡི། ཨོ་ད་རྒྱ་མཚོ་ཆེན་པོ་གི་གཏིང་ན་ད་རིན་པོ་ཆེའི་ནོར་རྫས་ལེན་གྱི་ཡོད་ནི་རེད་ཟེར། ད་ཚོང་བ་རྣམས་ཀྱི་གྲོས་བྱས་ར་དེ་ཐོས་ར། རིན་པོ་ཆེ་གི་གནས་ཡིན་པ་དེ་གྲགས་པ་དེ་ཐོས་ནས་ད། ད་རེ་བ་སྙིང་ལ་བཀོད་དེ་ཟེར། འཇུག་པའི་གནས་ཟེར། ད་རྒྱ་མཚོའི་གཏིང་ང་ནོར་བུ་ལ་སོགས་པ་བྱུ་རུ་དང་རིན་པོ་ཆེ་ལེན་གི་འགྱོ་གོ་ནོ། དེ་ད་ལྟ་ཧ་ལས་བཞག་གོ་ཁུ་ཟེར། དེ་ཉི་མ་དེ་འབྲི་རྒྱུ་ངས་སྔ་དེ་བྱུ་རུའི་ལས་དབང་ཟེར། དེ་མོ་ལྷུག་རྩོམ་ཟིག་ངས་བྲིས་ཡོད། དེ་དེ་ཕྱིས་ཟིག་ད་འདི་ཁྲིམས་ལུགས་ཚགས་པར། མཚོ་སྔོན་གི་ཁྲིམས་ལུགས་ཚགས་པར་གི། ད་ཁྲིམས་ལུགས་ཚགས་པར་གི་གསར་རུ་དེ་ཆོ་ཁ་བདེ་ནི་རེད། བྱུང་བ་གི་རྩོམ་མ་བྱིན་ས་མི་འགྱོ་ཟིག་བཏང་ཆོག་གོ་མོ་བཤད་ལི་ར། ད་བཤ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 ད་ལི་ར་ད། དེ་གི་ད་ང་དེ་མིག་སྔར་བྲིས་ཡོད་ནི་ཟིག་དེ་མོ་ཟིག་མེད་ད། དེ་ནི་ངས་སྔན་ན་བྲིས་ཡོད་ནི་དེ་བྱིན་བཏང་མོ། དེ་ལྟ་བུ་ཟིག་ནི་ད་ངས་དེའི་ནང་ན་དེ་བཤད་ལོ། བྱུ་རུའི་ལས་དབང་གི་ནང་ན། ད་དོན་དམ་པའི་བྱུ་རུ་དེ་ར་འདི་སྲོག་ལྡན་གི་སེམས་ལྡན་དངོས་པོ་ཟིག་རེད་ལ། སྲོག་ཡོད་ནི་དེ་མོ་ཟིག་རེད་མོ། ད་དེ་ད་ཨ་ཟི་ད་རྒྱན་ཆ་དག་གི་ད་དེ་བ་གི་ཚོང་བ་རྣམས་གི་བཙོང་ངི་ད་སྒོར་མོ་བརྗེས། ད་མྱི་རྣམས་གི་མྱི་སྐེ་དག་གི་ད་བ་གི་དེ་འགྱོ་ཁ། ཨ་ལེ་ངས་དེ་དེ་མོ་ཟིག་བྲིས་ཡོད། ད་དེ་དཔོན་པོ་གི་དེ་མོ་ཁོར་ཡུག་སྲུང་སྐྱོབ་ར་ཞིག་དེ་མོ་གི་དོན་ཟིག་ཡིན། དེ་ངས་ཆི་གི་ང་དེ་ལྷུག་རྩོམ་དེ་འབྲི་རྒྱུ་གི་བློ་སྐྱེད་ང་གི་བློ་གང་ནས་སྐྱེས་བཏང་ད་ཟེར་ན། ང་སྔ་ན་འདི་ཞྭ་མི་ན་སོང་ང་། ཞྭ་མི་ན་སོང་ད་ཞྭ་མི་ན་འདི་ད་ཐའེ་ཝན་འདྲ་གཉིས་ཀ་ཐག་ཉེ་ས་གི། ཞྭ་མི་ནས་ཧ་ར་སོང་ན་ད་རྒྱ་མཚོ་ད་ལས་གྲུ་གི་སྟེང་ནས་ཧ་ར་ཐའེ་ཝན་ན་འགྱོ་སོ་དེ་སོང་ན་ད་鼓浪屿་ཟེར་གྱི་ཟོ་ཁ། ཨ་ལེ་ས་ཆ་ཟིག་དེ་མོ་ཡོད་གི་མོ། 鼓浪屿 鼓浪岛 ཟེར་གྱི་དེ་མོ་ཡོད་ཁ། དེ་སོང་ཡ། དེ་སོང་ད་དེའི་ནང་ན་ད་རྒྱ་མཚོ་གི་འཇིག་རྟེན་ད་དེ་海底世界 ད་མ་ར་སོང་ན་བ་གི་ད་ལས་ནོ་དེ་རེད་དྲ། མྱིས་བཟོས་ནོ་དེ་མོ་རེད་དྲ། ད་ནང་སོང་ན་བྱུང་བྱུང་ད་ཁོ་ར་ཁོར་ཡུག་དེ་ད་ཆག་ལོང་ཡིན་ནི། ད་འུ་ཆོས་ཙི་ཅི་ཤི་ཡིག་ཅི་ར་དེ་མོ་ལྟ་དགོས་ས་སོ། དེ་ཀླུའི་ནང་ཀླུའི་ཕོ་བྲང་ནང་ཐོན་བཏང་ནོ་དེ་མོ་དེ་མོ་ཟིག་རེད། ད་དེའི་ནང་ན་ད་འུ་ཟོ་རིག་མ་མྱོང་ནི་ཁ་དོག་སྣ་ལྔ་གི་ད་ཆི་དགོས་ནི་ད་ཉ་ཟེར་གྱི་འབུ་ཟེར་གྱི་ད་ཆུང་ཆུང་གཉིས་ཀྱི་སུན་མི་སུན་དེ་མོ་རོག་གི། ད་ཆེ་ཆེ་འུ་ཟོ་མགོ་ཐོག་རིག་གི་འདུག་གི་བ་ཚོང་ན་བ་གི་ཅིག་སྐྲག་ནི་ར་འདྲ་དེ་མོ་རོག་གི་མོ། ད་ནི་ད་བྱུ་རུ་ཡོད་གི་དེའི་ནང་ན། ད་བྱུ་དམར་བྱུ་དཀར་དོ་གི། བྱུ་དམར་དེ་ད་ད་དེར་གོ་ནི་ད་དེ་གསོན་པོ་ཡིན་དུས་སོ་ད་ཁིར་གི་སྙི་མོ་རེད་ཡ། འུ་ཟོ་ཤ་ར། ཤ་གི་རྭ་ཅོ་དེ་སྙི་མོ་རེད་ལ། ཨོ་དེ་དེ་མ་བཅད་གོང་ང་ཤ་ར་དེ་ཆག་ཐམ་ཅིག་ད་གི་མོ། དེ་མོ་རེད་ཡ། ད་དེ་སྲོག་ལྡན་ཡིན་གོ་ཁི་ཡ་དེ་བྱུ་རུ་དེ། དེ་གི་ད་ངས་ང་དེ་སོང་བའི་རེད། ད་ད་གི་བྱུ་རུའི་ལས་དབང་ཟེར་རྒྱུ་དེ་ངས་དེ་ནས་དེ་བློ་སྐྱེད་བཏང་ད་དེ་འབྲི་རྒྱུ་དེ། དེ་བཞིན་ནས་ལྷག་པར་ད་འུ་ཆོ་བོད་ལ་མཚོན་ན་ད་འདི་དངོས་པོ་ས་ཆེན་དཔེར་ན་འདི་གཟུགས་ཟེར་གྱི་སྲམ་ཟེར་གྱི་འདི་མོ་མི་གོན་རྒྱུ་ར་མི་འདོགས་རྒྱུ་ར་འདི་ག་ཡི་གོ་ལ། དེ་ད་བློ་སྐྱེད་དུ་བྱུང་ནི་ཡིན། འོ་ད་འདི་ནས་བཤད་གོ་ནི་རེད་དེ་རེད། རྒྱ་མཚོ་ཆེན་པོ་གི་ནང་ན་རིན་པོ་ཆེ་སྣ་ཚོགས་གནས་ནོ་དེ་ཚོང་བ་རྣམས་ཀྱི་གོ་ཡི་ར་ད་དེའི་སྟེང་ང་སོང་ཡི་ར་ལེན་གོ་ཁི་ཟེར་ནོ་དེ་དེ་བཞག་འདི་རེད་མོ། འོ་ན་ད་འདི་ནས་རྫས་ཆི་ཟིག་བཞག་ནི་རེད་ཟེར་ན། གཅིག་ན་རྒྱ་མཚོ་ཆེན་པོ་གི་ནང་ན་ཡོད་ནོ་གི་དངོས་པོ་ཐམས་ཅད་གོ་རྫས་བཞག་ན་ར་ཆོག་གི། དེ་འཕྲོ་ནས་རྒྱ་མཚོ་གི་དེ་ཆི་དགོས་ནི་ད་ཁིར་གི་འཕེལ་འགྲིབ་དེ་ལ་དུས་ཚོད་ངེས་ཅན་ཟིག་ཡོད་ཟེར་གོ་ནོ་དེ་ཚོ་ཁྱད་པར་ཅན་གི་རྫས་བཞག་ན་ར་ཆོག་གི། དེ་བཤད་གོ་གི་གོ། ཨོ་འདི་ཨོ་ཆི་ད་ཤི་ཡོན་ཏན། ཡོན་ཏན་བརྗོད་པ། དཀར་རོ་ཟེར། ད་འདིར་ཁ་དོག་བྱེད་གོ་ཁོ་མོ་ཁྱད་ཆོས་བརྗོད། དཀར་དམར་སེར་སྔོ་འདི་ཡོངས་རྫོགས་ཁྱད་ཆོས་བརྗོད་པའི་མིང་རེད་ལ། ཨོ་ལེ་དཀར་རོ་མཁའ་ལ་ཟླ་བའི་གཟུགས། འདོད་ལྡན་ཁྲོད་ན་ན་ཆུང་གདོང་ཟེར། ཨོ་ད་འདོད་ལྡན་ཁྲོད་ཀྱི་ན་ཆུང་མ་གི་གདོང་གི་ནི་ད་དཀར་ཞིང་དཀར་མདངས་རྒྱས་ལ་ཁུ་ཅང་གི་རེད་མོ། མཁས་མང་ཚོགས། ཨ་ཡོ་འདི་ནས་ཞིག་སོང་། མཁས་མང་ཚོགས་པའི་མདུན་ས་ན། ཆོས་སྐྱོང་བཟང་བོ་རྣམ་དཔྱོད་མཆོག་ཟེར། འདི་རྒྱལ་དབང་ཚང་གི་རེད། ཞྭ་ལུ་ཆོས་སྐྱོང་བཟང་བོ་གི་བློ་གྲོས་དེ་ད་མཁས་པ་མང་བོ་ཚོགས་ཡོད་ད་ནོ་འདི་ན། ཡང་ཧ་ཅང་དཀར་གི་ཟེར། ད་འདི་ཚོ་ད་ཞིག་གི་གོང་ནས་གོང་གི་དེ་ར་གཅིག་རེད། ཚིག་གི་ནང་ན་རྒྱལ་བོ་ཕྱག་དར་གཞུ་ངོགས་ཀྱི་ཟེར་གོ་ལ་ཟེར། ཨོ་ལེ་དེ་ལྟ་བུ་ཟེར་ན་རྒྱལ་བོ་ཕྱག་དར་གཞུ་ངོགས་ཀྱི་སྐྱེད་མོས་ཚལ་གྱི་སོ་ཆེན་དེ་ཟེར་གོ་ལ། ཨོ་ལེ་ཁྱོད་ཀྱི་ཡོན་ཏན་ཀུན་འདུས་དཀར། ཁོང་གསེང་རུ་ཆི་ཟེར་གོ། ཆི་ཟིག་ཀུན་ན་རྒྱས་ཟེར་གོ་ལ། ཨོ་ལེ་ཨོ་ཁོར་ཡུག་རུ་ཁོང་གསེང་དུ་ཡོད་ཟེར་གོ་ནོ། ཨོ་ད་དེ་ཁྱོད་ཀྱི་ཡོན་ཏན་ཀུན་འདུས་དཀར་ཟེར་གོ་མོ། ཡོན་ཏན་དེ་སྤྱིར་བཏང་གི་ལྐོག་གྱུར་གྱི་དངོས་པོ་ཟིག་ར། དེ་ནས་གཟུགས་ཡོད་པ། མེ་ཏོག་ཀུན་ད་གི་གཟུགས་སུ་བཀོད་ལས་གཟུགས་ཡོད་པ་དང་ཁ་དོག་ཡོད་པ་ཟིག་བཏང་བཏང་ཟིག་ད་འདི་ར་དེ་རེད། ཞྭ་ལུ་ཆོས་སྐྱོང་བཟང་བོ་གི་བློ་གྲོས་དེ་ལྐོག་གྱུར་གྱི་དངོས་པོ་ཟིག་རེད་དྲ་ར། ད་འདི་ནས་བཤད་གོ་ནོ། ད་དཀར་བོ་རེད་དེ་ཟིག་དོན་དམ་པའི་དེ་རྣམ་དཀར་གྱི་ཕྱོགས་དེ་ལ་གོ་གོ་གི་དེ། དེ་ཕྱོགས་ནས་རྫས་བརྗོད་པ་ཐོག་མ་ན་ཡོད་པ། ལྷག་པར་བརྒྱན་ནོ་ཟེར་འདི། ལྷག་པར་བརྒྱན་ནོ་དབྱངས་ཅན་སྐུ། ལྷ་མིའི་ནོར་བུ་རིན་ཆེ་བའི། དོ་ཤལ་དོ་ཤལ་བྱེད་པ་དང་། རྒྱན་དང་ཕྲེང་བ་རྣམས་ཀྱིས་ཀྱང་དུ་ཟེར། འདི་དཔལ་སྒང་བ་ཚང་གི་རེད། དཔལ་སྒང་ལོ་ཙཱ་ཚང་གི་རེད། ཨ་ཡ་དེ་དང་ན་འདི་སྔོན་གྱི་མཁས་པ་རྣམས་ཀྱི་འདི་གི་སྙན་ངག་དཔེར་བརྗོད་བཞག་ནོ་ར་འདི་ཁྱད་ཆོས་འདི་ལྟ་རྒྱུ་ན་ད། རྩ་བའི་དཔེར་བརྗོད་དང་མི་མཐུན་པ་ཟིག་ནོ་ད་ཡོངས་རྫོགས་གོ་གི་ཕྱིར་གོ་ནི་རེད། འུ་ཟོ་ཤེས་རབ་ཀྱི་ལྷ་དབྱངས་ཅན་མ་དང་འཇམ་པའི་དབྱངས་ལ་སོགས་པ་ད་ཞིག་གི་བསྟོད་པ་ཡིན་ནོ་གི་དེ་མོ་དཔེར་བརྗོད་ད་ཧོང་གི་མང་གི། དེ་ར་དེ་ནང་གི་ཁྱད་ཆོས་ཟིག་རེད། གལ་ཏེ་འུ་ཆོས་སྙན་ངག་དབྱེ་ཞིབ་ཡིན་སྙན་ངག་ཞིབ་འཇུག་ཡིན་ན་དེ་ར་དེ་ནང་གི་ཁྱད་ཆོས་གཙོ་བོ་ཟིག་རེད། དཔེ་འཇོག་རྒྱུ་ན་འདི་རྒྱལ་དབང་ཚང་ཡིན་ན་འདྲ། ལྷག་པར་ད་ཞིག་ཞིག་འདི་ཆི་ཟིག་ཡིན། དཔལ་སྒང་ཚང་ཡིན་ན་འདྲ། འདི་ཐམས་ཅད་གོ་གི་སྔོན་གི་སྲོལ་རྒྱུན་སྙན་ངག་འབྲི་བ་གི་མཁས་པ་རྣམས་གི་ད་སྙན་ངག་འབྲི་གོ་ནོ་དེ་ཚང་མ། འདི་ཕྱིར་གོ་ནི་རེད། ཅིག་ཤེས་རབ་ཀྱི་ལྷ་དེ་ལ་ལྷག་པར་དུ་དབྱངས་ཅན་མ། དབྱངས་ཅན་མ་ཟིག་ལྟ་བུ་ན་ད་ཧ་ཅང་བསྟེན། ཨ་ལགས་དོར་ཞི་ཚང་ར་དེ་རེད། ཨ་ལགས་དོར་ཞི་གི་དབྱངས་ཅན་མ་ད་ཡ་མཚན་བསྟེན་ན་བསྟེན་གི། དེ་གི་ཁིར་ཚང་བཙོན་ཁང་ནང་ན་བྲིས་སོ་སོ་ར་དབྱངས་ཅན་མ་ད་ཧོང་གི་བསྟེན་ནས་དེ་གི་ཤེས་རབ་དེ་ལྟ་བུར་ཨ་ལགས་ཚང་གི་སྐད་རིགས་བ་གི་ཆི་ཟིག་སྦྱངས་ན་ད་ལོ་རབས་80་བ་གི་འགོ་བཟོ་འུ་ཆོ་བོད་གི་ན་གཞོན་གི་ནང་ན་ར་དབྱིན་ཡིག་སྦྱང་གོ་ནི་ར་ཉི་ཧོང་གི་ཡི་གེ་སྦྱང་གོ་ནི་ཡོད་ནི་མ་རེད། སྐབས་དེ་རིང་ས་སོ་ཨ་ལགས་གི་སྦྱང་ངེ་བ་གི་ཚད་ཅིག་ཚད་ངེས་ཅན་ཟིག་ཐོན་འདུག་དེ་ནས་ཁིར་ཚང་ད་ག་རེ། དགུང་ལོ་72་བུད་ལས་ར། ད་ལྟ་གི་གློག་ཀླད་འདི་སྦྱང་ངེ་ར། གློག་ཀླད་ཟླ་བ་2་ར་དེ་མོ་ཉི་མ་ཆ་ཟིག་མ་ནས་མ་སྦྱངས་ཟིག་གོ་གི་མོ། ཁིར་ཚང་གི་ཁྱིམ་གི་འདི་ཚང་མ་ད་འདི། ཇུས་འགོད་ཡིན་ནོ། དེ་བ་ཁྲ་ཅན་གོ་དེ་ཚང་མ་དེ་ཁྱིམ་གི་ཁང་བ་གི་ནང་དེ་བཞག་གོ་གི། དེ་ནས་འདི་སུས་ཇུས་འགོད་ཡིན་ནོ་འདི་ཡག་གི་ཟེར་ད་ཨ་ལགས་གི་གློག་ཀླད་གི་ལ་ཁ་ནས་གློག་ཀླད་ཟླ་བ་1་ར། ད་ཕལ་ཆེར་ཟླ་བ་2་ར་ཙི་གེ་ཟིག་མ་ནས་མ་སྦྱངས་ཟིག་དེ་མོ་ཞིག་གི་ད་གཞུག་ནས་ད་སེམས་ཅན་གི་ཨ་ལགས་ཁིར་ཚང་གི་དེ་མོ་གསུང་གི་ར། ད་སེམས་ཅན་གི་བཤད་ན་ཨ་ལགས་ཁི་ཞིག་གི་བཙོན་ཁང་ནང་ན་བྲིས་ར། དབྱངས་ཅན་མ་ཞིག་གི་ཡ་མཚན་བསྟེན་ནས་ར་ཧ་ཅང་ཕྱིར་གོ་ནི་ར་ཅིག་མངོན་སུམ་གི་བ་གི་ཁིར་གི་སྣང་ངོ་བ་གི་བབ་བཏང་ནི་ར་དེ་མོ་ག་ཡི་མྱོང་ནི་ར་དེ་ཟིག་གི། ད་ལྟ་རྒྱ་གི་བཤད་ན་ཅིག་ཅིན་ཅེ་ཟིག་ར་རེད། བཟོས་ན་ད་བློ་སྦྱོང་ཚད་ངེས་ཅན་ཟིག་ར་ཡིན་ནི་རེད། ལྷག་པར་དུ་ཁོར་ཡུག་དེ་མོ་ཟིག་ངའི་དགེ་རྒན་ལྟ་བུ་ཟིག་ན་ངའི་དགེ་རྒན་ད་ལྟ་བར་མཚོ་སྔོན་གི་འདི་གསེར་ཁོག་དགོན་པ་ན་ཞིག་དགུང་ལོ་83་རེད། ད་ཨ་ལགས་དོར་ཞི་ཚང་ཅན་གོ་ད་སྐབས་དེ་ང་བརྒྱུད་གི་མྱི་མང་ང་དེ་ད་བླ་སྤྲུལ་མང་ང་བཙོན་ཁང་ང་ཞིག་དེ་བཅུག་གི་དེ་ཡེར་ས་སོ། ད་སྐབས་དེ་རིང་ས་སོ་ད་ཟིག་གི་ཡ་ད་ཁིར་གི་བཙོན་རོགས་རྣམས་གི་ད་དེ་ནང་ཆུང་ཚན་པ་ཟིག་དེ་གྲོངས་སོང་ང་། དེ་ར་ཁིར་གཉིས་ཀ་ར་བཙོན་རོགས་རེད། དེ་གི་ད་བཤད་གི་ཡ། དེ་སྐབས་དེ་བ་གི་དེ་མོ་ཁོར་ཡུག་ཟིག་ར་འཚོ་བ་ཟིག་ར་དེ་མོ་ཟིག་གི་ནང་ནས་གནས་བབ་དེ་མོ་ཟིག་གི་ནང་ནས་ད་རུང་སློབ་སྦྱོང་ཡེ་ད་རུང་ཕྱིར་གོ་ནི་རེད། སློབ་སྦྱོང་ཡེ་ཐུབ་ནི་དེ་ད་ཡ་མཚན་རེད། ད་དེ་ད་ཅིག་ཁས་མ་བླངས་ས་མི་འགྱོ་གི། ད་བར་ལ་ལ་གི་ཁས་ལེན་གྱི་མ་རེད། ངའི་དགེ་རྒན་གི་རྣམ་ཐར་ངས་ད་བྲིས་ཡོད། དེ་ཚོ་ཞིག་ཡ་མཚན་རེད། ད་གཟོད་འདང་བརྒྱབ་ན། ལོ་23་མ་ད་བཙོན་ཁང་ནང་ནས་བསྡད་བཏང་ཟིག་ཨ་ལགས་དོར་ཞི་ད་རུང་དེ་ར་ཟིག་ཅིག་མ་བསྡད་ཟིག་ད་དེ་ཚོ་ལྟ་རྒྱུ་ན་ཆོ་མིག་དཔེ་ད་ཞིག་གི་རྩ་བ་ནི་དྲ་ད་ཆེ་མིག་དཔེ་ཡོད་གྲོང་རིག་ཅིག་ཏུ་དེ་ས་བ་ཁུ་སྐྱོད་མི་ཐུབ་གི་ཟེར་ན་མ་གཏོགས། ངའི་དགེ་རྒན་གི་ལོ་རྒྱུས་དེ་ངས་ཁྱེད་ཆོ་གཞུག་ནས་ད་དེ་ངས་བྲིས་བཏང་ན་དེ་ག་རེ་ཡེད་ཀྱི་རེད། ངས་ཁྱེད་ཆོ་བཤད་དྲ་ཞིག་ཡ་མཚན་རེད། ད་ཆུང་རིང་ས་སོ་ལོ་5་ཡིན་དུས་ས་སོ་ད་ཐུགས་ཐག་བཅད་བཏང་ཟིག་དེ་ནས་ལོ་7་ཡིན་དུས་ས་སོ་ཡོངས་འཛིན་གི་ཁིར་གི་དགེ་རྒན་གི་ད་འདི་ཧ་གི་ན་སེམས་ཉིད་ནས་བི་ལི་སེམས་ཉིད་ས་ཆ་ནས་བི་ལི་ད་རྐང་ཐང་ཡིན་ན་མིན་ན། འདི་བླ་བྲང་དགོན་པ་འགྱོ་དགོས་ཟེར། ད་དགེ་རྒན་གི་དེ་ཟེར། དགེ་རྒན་གི་དེ་ཟེར། འོ་ད་ཁོ་ཆུ་དགེ་རྒན་མི་ཉན་གི་དེ་སོང་བཏང་ཟིག་ཡ། དགེ་རྒན་གི་དགེ་རྒན་གི་ ཁོ་ཁྱོད་དགེ་རྒན་མི་ཉན་གི། ད་ཁྱོད་གང་གི་བླ་བྲང་ང་སོང་བ་ད། ད་བླ་བྲང་། ད་དགེ་རྒན་འཇིགས་མེད་དྲ་ད་བསྟེན་དུ་ཟེར། ད་ད་རེས་སོ་ཞིག་ངར་བ་ཏག་ཏག་ཁོ་གི་ད་བླ་བྲང་ན་དེ། དེ་ད་ད་ཁྱོད་འགྱོ་ན་བར་ཆད་བྱུང་རྒྱུ་རེད། དེ་དོན་གི་ད་ཁྱོད་སྐྱིད་ནོ་ར་ཁྱོད་ཡོངས་རྫོགས་གི་རྐང་ཐང་འགྱོ་གོ། དེ་འཕྲོ་ནས་ཟ་མ་གི་ནས་ད་གཙང་ངེ་འགྱོ་གོ། ད་ད་རང་གི་གྲོ་ཁ་ཁྱེར་རེ་སོང་ན་མི་ཆོག་ཏུ་ཟེར། དེ་གི་སོང་བ་ཟིག་གི། ད་བཟོ་བཤད་ན་བ་གི་ཡ་མཚན་རེད། བཟོ་ད་ཕྱིར་གོ་ནི་ཅིག་ད་བར་གི་མྱི་ཟིག་འདང་རྒྱབ་ན་ཙི་གེ་ཟིག་བ་གི་ཕྱིར་གོ་ནི་རེད། ཙི་གེ་ཟིག་ཡ་མཚན་རེད། ད་ངའི་ལྷ་སྒྲུང་ལྟ་བུ་ཟིག་རེད། ད་དེ་གི་འདི་བླ་བྲང་དགོན་པ་ནས་སློབ་སྦྱོང་ཡེད་ད་ལོ་12་ད་བཏང་ཟིག་དགེ་རྒན་ན་བསྟེན་ནས། ད་ད་བར་ད་རུང་དགུང་ལོ་83་རེད། ད་ཤི་གི་ག་ཡིན་ནི་རེད། ད་འུ་ཆོ་བོད་གི་ད་བར་གི་སྤྱི་ཚོགས་གི་ནང་ན་བླ་མ་དེ་མོ་ད་ཨོ་ལེ་བླ་སྤྲུལ་དེ་མོ་ད་ཅིག་ཅིག་ཉུང་ཉུང་ཡིན་ནི་རེད། ད་ངི་ཆོ་སློབ་མ་ཆོ་སོང་ན་ཀུ་རེ་རྩེ་གོ་གི་མོ། ཅིག་གི་ཕྱིན་ནས་ཅིག་ད་གསེར་གི་གསེར་ཆབ་ཞིག་གི་བཞག་ན་དེ་མོ་ཟིག་ཅིག་ཁང་བ་ཟིག་ཙི་ཙ་ད་ཕོ་བྲང་དེ་མོ་གཞལ་ཡས་ཁང་གི་ཚིག་དེ་མོ་ཕོ་བྲང་མཆོད་རྟེན་ཟིག་ར་དེ་མོ་ཟིག་ཆུང་ཆུང་ཟིག་འདི་མོ་བཟོ་གི། འདི་མོ་བཟོ་གི། ད་ཀུ་རེ་རྩེ་གོ་གི། ད་ང་ཤི་སོང་ན་ད་སློབ་གྲོགས་ཅིག་ཡིན་འདི་རྩོད་པ་རྒྱུ་འདི་ད་གསེར་ཏག་ཏག་ཡིན་ནི་རེད་ཟེར་ཀུ་རེ་རྩེ་གོ་གི། ཅང་ར་བ་ནི་མ་རེད། རྒྱུ་འབྱོར་ར་ཅང་ར་བ་ནི་མ་རེད། ད་དེ་མོ་ཟིག་ཡིན་མོ། དེ་དོན་གི་ད་བར་གི་སྤྱི་ཚོགས་ནང་ན་ཧ་ཅང་བ་གི་ཉུང་ཉུང་རེད་ད་དེ་མོ། ཨོ་ཡ། དེ་ནས་རིགས་བརྗོད་པ་བར་མ་ན་ཡོད་པ་རེད། རིགས་བརྗོད་པ་བར་མ་ན་ཡོད་པ། ད་འདི་འདྲ་ནི་རེད། ཅིག་ཤོས་ཀུན་གྲོལ་རེད། རིགས་དང་བྱ་བ་ཡོན་ཏན་རྫས་ཀྱི་ཚིག་ཏུ་བར་བ་བཞག་བཞག་ནི་ཏག་ཏག་རེད་མོ། ཨ་ལེ། རིགས་ཆེན་སྤྱི་ལ་ཁྱབ་པའི་རིགས་བརྗོད་པའི་ཚིག་གཅིག་ཚིགས་བཅད་ཀྱི་བར་དུ་བཀོད་པ་དེས་གོང་འོག་གི་ཚིག་ཀུན་གསལ་བར་བྱེད་པ་ཞིག་ཡིན་ཏེ། གར་ཕྱིན་ནུ་ཙི་ལ་ཕང་དུ། གླུ་ཡང་ལེན་ནོ་མདུང་མཐའ་ཅན། གླུ་ཡང་ལེན་ནོ་ཞེས་པ་གི་བར་བཞག་བཞག་ཁ། ཨོ་ཡ། གླུ་ཡང་ལེན་ནོ་མདུང་མཐའ་ཅན་ཟེར། ད་དོན་དམ་པའི་གླུ་ཡང་ལེན་ནོ་ཞེས་མདུང་མཐའ་ཅན་ག་གཙོ་བོ་རེད། རྨ་བྱ་རེད་མོ། ཨ་ལེ། དགའ་བ་རྒྱས་པའི་མིག་དག་ཀྱང་། ཆུ་འཛིན་ལ་ནི་གཏོད་པར་བྱེད་དོ་ཟེར། གར་ཕྱིན་ནུ་ཙི་ལ། ནུ་ཙི་ལ་ཟེར་གོ་ནོ་ཤིང་རྒྱ་ལྕང་རེད། རྒྱ་ལྕང་གི་ཡལ་གའི་སྟེང་ང་བབས་པའི་ར་ད་གླུ་བླངས་ཡི་དེ་གོ་གི་ཟེར་རྨ་བྱ་གི། དགའ་བ་རྒྱས་པའི་མིག་དག་ཀྱང་ཟེར། ད་དུ་འབྲུག་སྒྲ་གྲགས་ན་ཆུ་འཛིན་ལ་ནི་གཏོད་པར་བྱེད་ཟེར་གོ་ནོ། ཆུ་འཛིན་དེ་སྤྲིན་འཁྲིགས་འབྲུག་གྲགས་འབྲུག་སྒྲ་ཐོས་དུས་ན་ད་དགའ་ཡི་ར་ཤིང་རྒྱ་ལྕང་གི་ཡལ་གའི་སྟེང་ང་བབས་ཡི་ད་ད་བལྟས་བ་གི་ནམ་མཁའ་བལྟས། ད་དེ་གི་དེ་གོ་གི་ཟེར་གོ་ནི་རེད། ད་རྨ་བྱ་གི་འབྲུག་སྒྲ་ཐོས་ན་མངལ་འཛིན་ན་ཟེར་གོ་ལ། ཨོ་ཡ། ད་འདི་ཆུ་འཛིན་ལ་ནི་གཏོད་པར་བྱེད་ཟེར་གོ་ནོ། གཏོད་པར་བྱེད་ཞེས་པ་ལྟ་བར་བྱེད་ཟེར་ནོ། བལྟས་ནོ། ནམ་མཁའ་གི་ཆུ་འཛིན་ན་བལྟས་ད་བ་གི་གླུ་བླངས་ཡི་ད་ད་སྒྲ་སྒྲོག་ཟེར་གྱི་ལ། དགའ་ནོ་གི་སྒྲ་སྒྲོག་ཡི་ར། ཤིང་རྒྱ་ལྕང་གི་ཡལ་གའི་སྟེང་ང་ཡོད་དེ་གོ་གི་ཟེར་གོ་གི་མོ། མདུང་མཐའ་ཅན་ཞེས་རྨ་བྱ་རེད་ལ། ཨོ་ཡ། དེ་དང་ན་ད་ཁིར་གི་འདི་ནས་བར་བཞག་གི་བཞག་གི། དེ་བཞིན་དུ་གུང་ཐང་བསྟན་པའི་སེང་གེ། གུང་ཐང་བསྟན་པའི་སྒྲོན་མེའི་སེང་གེ་འདི་མཚན་གཞིའི་དཔེར་བརྗོད། འདབ་མའི་རླུང་གིས་རི་བོ་རབ་བྱེད་ཅིང་། གཟི་བྱིན་གསེར་གྱི་དཔལ་འབར་ནམ་མཁའ་དང་། མི་བཟོད་ཤུགས་དྲག་སྡེར་མོའི་གདེངས་ཀ་ཡིས། ཀླུ་དབང་ཚོགས་ཀྱི་སྙིང་རྩ་འོག་མར་འབྱིན་དུ་ཟེར། འདི་ནས་ར་དེ་རེད། བར་བཞག་བཞག་ནོ་ནམ་མཁའ་དང་དེ་ཁྱུང་ཆེན་རེད་ལ། ནམ་མཁའ་དང་ཞེས་པ་ཁྱུང་ཆེན་རེད་མོ། འོ་ན་ཚིག་གོང་མ་ཆི་ཟེར་གོ་གི་ཟེར་ན། འདབ་མའི་རླུང་གིས་རི་བོ་རབ་བྱེད་དེ་ཟེར་ག། ད་ཁྱུང་ཆེན་བྱ་རྒྱལ་ཁྱུང་ཆེན་ད་བ་གི་འཕུར་རེ་སོང་ན་ད་འུ་ཟོ་རི་བོ་ཟོ་བ་གི་ཕྱག་ལས་ཁ་ཡེ་ལས་ཟེར་དེ་མོ་གི་ད་གནའ་གཏམ་བཤད་ཀྱི་ཡོད་ཁ་ཟེར། ཨོ་ལེ། འདབ་མའི་རླུང་གིས་ཟེར། ད་ད་ཧ་ཅང་ཁིར་གི་ཆེ་ནོ་ཤུགས་དྲག་པ་ཡིན་ནོ་ཁོ་གི་རི་བོ་ཟོ་བ་གི་ཅིར་གོ་ནི་རེད་ཅིག་ཕྱག་ལ་ཡི་ག། གཟི་བྱིན་གསེར་གྱི་གང་གི་དཔལ་འབར་ཟེར། དེ་སྟོབས་ཤུགས་ཆེ་ནོ། གཟི་བྱིན་འབར་ནོ་དེ་བཤད་ནི་རེད། དེ་ཁྱུང་ཆེན་གི་ཁྱུང་ཆེན་དང་ཁྱུང་ཆེན་གི་གཤོག་པ་ལ། མི་བཟོད་ཤུགས་དྲག་སྡེར་མོའི་གདེངས་ཀ་ཡིས་ཟེར། ད་འདི་བ་གི་སྡེར་མོ་གི་བཟུང་ན་ཟེར་གོ་ནི་རེད། ད་དཔེ་འཇོག་རྒྱུ་ན་འུ་ཟོ་དེ་རེད། ད་ཅིག་ཁྱུང་ཆེན་འདི་གོ་རིག་མ་མྱོང་ནི་རེད། ད་ལག་གི་ལག་གི་འཁུར་གོ་ནོ་རིག་མྱོང་རྒྱུ་རེད་ལ། ཧ་ཁྱེར་རེད་ལ། ཨོ་ལེ། དེ་སྡེར་མོ་གི་བར་ག་ཡི་དང་ནི་ད་ཨབ་བྲ་ཟེར་གྱི་ལག་གི་ཟེར་གྱི་དེ་མོ་བཟུང་བཏང་ན་བ་གི་ག་ཡི་ག། ཀླུ་དབང་ཚོགས་ཀྱི་ཟེར། ད་ཀླུ་དབང་ཚོགས་ཞེས་པ་བདུད་རེད། བདུད་ཀྱི་རིགས་ག་གོ་དགོས། ཀླུ་དབང་ཚོགས་ཀྱི་སྙིང་རྩ་གོང་མ་ཞིག་ད་འདི་ནས་རེད། ནམ་མཁའ་དང་ཞེས་པ་འདི་རིགས་ཅན་དུ་རིགས་ཅན་སྤྱི་ལ་ཁྱབ་པའི་མིང་དུ་བར་མ་ན་ཡོད་པ་དེ་རེད། ཨོ་ད་ནི་འདི། རྨོངས་བདག་གཙུག་གི་ཅོད་པན་དུ། ཞབས་རྡུལ་ལེན་ནོ་དབྱངས་ཅན་མ་ཟེར་འདི། དབྱངས་ཅན་མ་བྱ་གོ་ཁ། ཤིན་ཏུ་གདུག་པ་སྙིང་ནང་གི། མུན་པ་འདི་དག་ཞི་བར་མཛོད་ཟེར་དཔལ་སྒང་བ་ཚང་གི། དེ་ནས་བྱ་བ་བར་མ་ན་ཡོད་པ་རེད། བྱ་བ་བརྗོད་པའི་ཚིག་བར་དུ་བཀོད་པ་དེས་གོང་འོག་གི་ཚིག་ཀུན་གསལ་བར་བྱེད་པ་ཞིག་ཡིན་ཏེ། དྲི་བཞོན་དལ་བུ་འགྱུར་བྱེད་དེ། ཟླ་བ་དག་ཀྱང་མེ་རུ་འགྱུར། ཙན་དན་བྱུག་པ་ལྷུང་བ་ཡང་། མཚོན་རྣོན་འཁྱམས་པ་རྣམས་ལའོ་ཟེར། འདི་ནས་ར་མེ་རུ་འགྱུར་ཞེས་པ། འགྱུར་ཞེས་པ་ག་རེད། དྲི་བཞོན་ཞེས་པ་རླུང་རེད་ལ། ཨོ་ལེ། ད་རླུང་དེ་དལ་མོ་ཡིས་རྒྱུ་གོ་ནོ་ཟེར་གོ་གི་མོ། དྲི་བཞོན་དལ་བུ་འགྱུར་བྱེད་དེ། འགྱུར་བྱེད་པ་ཟེར་གོ་ནོ་ཚ་རུ་འགྱུར་བ་ཟེར་གོ་ནོ་རེད། འདི་རླུང་འཇམ་པོ་དེ་ད་མོ་ཡི་ད་རེག་བྱ་འཇམ་པོ་དེ་བ་གི་དེ་ག་ཡིན་ན་དེ་གི་ནས་བ་གི་ད་ཅིག་རྩུབ་མོ་གི་སྣང་བ་སྟེར་གོ་ནི་དེ་མོ་ཟིག་རེད་ཟེར་གོ་ནི་རེད། འགྱུར་ཞེས་པ་ཟླ་བ་དག་ཀྱང་ཟེར། རླུང་འཇམ་པོ་གི་ཨོ་ལེ་རླུང་འཇམ་པོ་གི་རེག་བྱ་དེ་དང་ཟླ་བ་གི་བསིལ་ཟེར་ཐམས་ཅད་ཀྱི་ནི་མེ་གི་སྣང་བ་སྟེར་གི་མེ་རུ་འགྱུར་བ་ལྟ་བུ་ཟིག་རེད། ཚ་ཞིང་གདུང་བ་རྩུབ་པ་སྲེག་པ་གི་སྣང་བ་སྟེར་གི་ཟེར་དང་ནི་དེ་སྤྱིར་བཏང་གི་ཡོད་ནི་མ་རེད། རྒྱུན་ལྡན་གི་བཟོ་སྤྱིར་བཏང་གི་མྱི་ལ་ཡོད་ནི་མ་རེད། དེ་སྣང་བ་དེ་ཡོད་ནི་མ་རེད། སྐབས་འདི་ནས་བཤད་གོ་ནོ་ཆི་ཟིག་རེད་ཟེར་ན། མཚོན་རླུང་འཁྱམས་པ་རྣམས་ལའོ་ཟེར་གོ་ནོ་ཀ། ཡུལ་དང་བྲལ་ལས་ར་རང་གི་ཡུལ་ཕ་མ་བུ་ཕྲུག་བཟའ་ཚང་ལ་སོགས་པ་དྲན་གདུང་གིས་གཟིར་གོ་ནི་འཁྱམ་པོ་རྣམས་ཀྱི་སྣང་ངོ་ད། བསིལ་བའི་རང་བཞིན་ཅན་གྱི་ཆོས་ཐམས་ཅད་གོ་གི་ནི་ད་རྩུབ་པ་དང་ཚ་བའི་རང་བཞིན་ཅན་གྱི་སྣང་བ་ད་སྟེར་གི་དེ་ཟེར་ནི་རེད། དེ་ནས་ད་འགྱུར་ཞེས་པ་འདི་གི་ག་འདིར། ཨོ་ལེ་དྲི་བཞོན་ཏེ་རླུང་དལ་བུར་བསྒྱུར་བའི་རེག་བྱ་འཇམ་པོ་ཡང་། ཚ་ཞིང་རྩུབ་པའི་རེག་བྱར་འགྱུར་ཞིང་། ཟླ་བའི་འོད་ཟེར་བསིལ་བའི་རང་བཞིན་ཅན་ཡང་མེར་འགྱུར་བ་དང་། ཙན་དན་གྱི་བྱུག་པ་ཡང་གདུང་བ་སྐྱེད་པར་བྱེད་པའི་མཚོན་ཆ་ལུས་ལ་ལྷུང་བ་ལྟ་བུར་འགྱུར་བ་སྟེ། དེ་ཡང་སུ་ཞིག་གི་ཡིད་ལ་འགྱུར་ན། སུ་ཞིག་གི་ཡིད་ལ་འགྱུར་ཟེར་གི་ཟེར་ན། རང་གི་ཡུལ་ནས་ཡུལ་གཞན་ཐག་རིང་བོར་འཁྱམས་པའི་མགྲོན་པོ་རང་གི་བུད་མེད་དང་བྲལ་ནས་ཡུན་རིང་བོར་ལོན་པ་རྣམས་ལའོ་ཟེར། དེ་ཟེར་གོ་ཀ། ཨོ་ཡ་ད་འདི་ནི། སྤྱིར་བཏང་གི་རྒྱུན་ལྡན་གྱི་མྱི་ཡིན་ན་དེ་སྣང་ངོ་དེ་དུ་འཆར་རྒྱུ་ཡོད་ཀྱི་མ་རེད། རྒྱུ་དེ་དག་གིས་དེ་ད་ཡུལ་ལྷག་པར་དྲན་པ་དེ་ཡིན་ནི་རེད། ཡུལ་དང་རང་གི་ཆུང་མ་ལ་སོགས་པ་ལྷག་པར་དྲན་པ་དེ་ཡིན་ནི་རེད། དེ་ནས་བོད་མཁས་ཚང་གི། ལེགས་བཤད་ཟབ་མོའི་གཏམ་གྱིས་མཁས་རློམ་དང་། ཉིན་བྱེད་གཟི་ཡིས་སྲིན་བྱ་ལོང་བུར་བྱེད་ཟེར། འདི་ནས་ལོང་བུར་བྱེད་ཟེར་གོ་ནོ་ག་རེ་ཡིན། ཡིད་སྲུབས་དགའ་མ་དང་མཚུངས་མཛེས་མ་ཡིས། སེན་མོ་གཡོ་བས་འདོད་ལྡན་སྐྱེ་བོ་རྣམས་ཟེར། འདོད་ལྡན་སྐྱེ་བོ་རྣམས་ལོང་བུར་བྱེད་གི་དེ་ཟེར་དང་ནི་རེད། འོ་ད་ལེགས་པར་བཤད་པའི་གཏམ། གདམས་ངག་ཟབ་མོ་གི་མཁས་པར་རློམ་པའི་འོ་ངས་ད་ཅིག་ཤེས་ཟིན་ང་རྒྱལ་སྐྱེས་ད་ནོ་ཐམས་ཅད་གོ་ད། ད་ཉི་མ་གི་འོད་ཟེར་གི་ལོང་བུར་གང་གི་སྲིན་བྱ་ལོང་བུར་བྱེད་པ་དང་ལྟ་བུར་ལོང་བུར་བྱེད་འཇོག་གོ་དེ་ཟེར་ནི་རེད། འོ་ངས་ཅིག་ཤེས་ཟིན་ང་རྒྱལ་ཁེངས་དྲེགས་ཅང་ང་ར་ཤེས་རྒྱུ་མི་ཤེས་ནི་ཅན་གོ་དེ་ད་ལེགས་བཤད་ཟབ་མོ་གི་ད་ལོང་བུར་བྱེད་འཇོག་གོ་དེ་ཟེར། དེ་ནས་ཡིད་སྲུབས་བདག་པོ་བདུད་དགའ་རབ་ཅན་རེད་ལ་ཟེར། འདོད་ལྷ་རེད་མོ། ཨོ་ལེ། འདོད་པ་གི་མཛེས་མ་རྣམས་ཀྱི་ཟུར་མིག་གཡོ་བའི་འདོད་ལྡན་ཐམས་ཅད་གོ་གི་ནས་ཡང་ལོང་བུར་གྱི་འཇོག་གོ་ཟེར། ད་ཡིད་རྨོངས་པར་གྱི་འཇོག་གོ་ཟེར་གོ་ནི་རེད། 不理智 བས་ད་སྐབས་དེ་དོན་འདྲི་ས་སོ། ལོང་བུར་བྱེད་ཟེར་གོ་ནོ་འདི་གི་བར་མ་ན་ཡོད་པ། བྱ་བ་གི་ཚིག་བར་མ་ན་ཡོད་པ་དེ་གོང་འོག་གསལ་བར་བྱེད་པ་རེད། འོ་འདི་ཤེས་ལྡན་རྣམས་ལ་ལེགས་བཤད་དང་། ཕོངས་པ་རྣམས་ལ་བཟློག་པ་ཡིས། དགའ་བར་བྱེད་དོ་འདོད་ལྡན་ལ། ལང་ཚོ་རྒྱུ་ཡི་སྨིན་ལེགས་མས་ཟེར་གོ་ནོ་ག། དགའ་བར་བྱེད་གི། སུ་དགའ་བར་བྱེད་གི་ཟེར་ན། ཤེས་པ་དང་ལྡན་པ་མི་རྣམས་ལ། ཤེས་ལྡན་ཞེས་པ་མི་རེད། མི་རྣམས་ལ་ལེགས་པར་བཤད་པའི་གཏམ་བཟང་བོ་གིས་དགའ་བར་བྱེད་གི་ཟེར། དེ་ནས་དབུལ་ཕོངས་ཅན་གྱི་མི་རྣམས་ལ་བཟློག་པ་སྟེ་དངོས་པོ་གིས་ཡིད་ཚིམ་པར་བྱེད་གི། དགའ་བར་བྱེད་གི་ཟེར། ད་སྦྱིན་པ་བཏང་ནས་ཐོབ་ན་དགའ་བ་རེད། དེ་ནས་འདོད་པ་དང་ལྡན་པའི་ལང་ཚོ་རྒྱས་པ་སྨིན་ལེགས་མ་རྣམས་ཀྱིས་སུ་དགའ་བར་བྱེད་གི་ཟེར་ན། ད་འདོད་ལྡན་གྱི་སྐྱེ་བོ་རྣམས་དགའ་བར་བྱེད་གི་དེ་ཟེར། དགའ་བར་བྱེད་ཅེས་པ་གི་ད་ཚིག་གོང་འོག་ཐམས་ཅད་གོ་གསལ་བར་བྱས་པ་རེད། ཧོ་ཡ། དེ་ནས་བདུན་པ། རིགས་བརྗོད་པ་ཐ་མ་ན་ཡོད་པ། ད་འདི་ཁྱེད་ཚོ་རང་རང་གི་བལྟས་གཏོང་ར་ཆོག་གི། རིགས་བརྗོད་པ་ཐ་མ་དང་བྱ་བ་བརྗོད་པ་ཐ་མ་ན་ཡོད་པ་དེ། རིགས་བརྗོད་པ་ཐ་མ་ར་ག། མེ་ཏོག་གཞུ་ཅན་དག་གི་དཔུང་ཞེས་པ་ཐ་མ་ན་ཡོད་པ་རེད་ལ། ད་འདིའི་ནང་གི་མངོན་བརྗོད་ར་དེ་རང་རང་གི་ཅིག་བལྟས་གཏོང་གོ། འདི། བོད་མཁས་ཚང་གི་དཔེར་བརྗོད། རིགས་བརྗོད་པ་ཐ་མ་ན་ཡོད་པ་གི་དཔེར་བརྗོད་གི་ནང་ན་ག་ཟིག། རྩ་བའི་དཔེར་བརྗོད་གི་ནང་ན་མེ་ཏོག་གཞུ་ཅན་ཡོད་ཁ། ཨོ་ལེ། བདུད་དགའ་རབ་དབང་ཕྱུག་རེད་ལ། ག་ཟིག་ཤེས་གི་ཤོག། དེ་ནས་མར་ར་སོང་ན་བོད་མཁས་ཚང་གི་དཔེར་བརྗོད་གི་ནང་ན། ཚིག་རྐང་གསུམ་པ་གི་ནང་གཞན་དག་བྱ་བ་ལས་ཀྱི་འཁོར་ལོ་ཡིས་ཟེར་གོ་ཁ། ཨོ་ལེ། བྱ་བ་ལས་ཀྱི་འཁོར་ལོ་ཞེས་པ་ག་མོ་ཟིག་ཟིག་ཨེ་ཟིག་ཤེས་གི་ཤོག། དེ་ནས་ད་ནང་གསེས་དགུ་བ། ཕྲེང་བའི་དཔེ་ཟེར། ཕྲེང་བ་གསལ་བྱེད་ཀྱི་དཔེ་ཟེར། སྔ་ན་འུ་ཆོས་ཕྲེང་བའི་དཔེ་ཟིག་བཤད་བཏང་ང་མོ། ཨོ་ལེ། ཕྲེང་བ་ལྟར་གྱི་སྔ་མ་སྔ་མ་དཔེ་དང་ཕྱི་མ་ཕྱི་མ་དཔེ་ཅན་ཡིན་ན། ཨོ་ད་ར་གཉིས་ཀ་རིགས་འདྲ་ས་ཡོད་གི་གོ། གསལ་བྱེད་ཀྱི་ཚིག་ཐོག་མཐའ་བར་གསུམ་གང་རུང་དུ་ཡོད་ཅིང་ཕྱི་མ་ཕྱི་མ་རྣམས་རིམ་པ་བཞིན་དུ་སྔ་མ་སྔ་མའི་རྒྱུན་ལ་བལྟས་པའི་ཕྲེང་བ་ལྟར་ཆགས་པ་ཟེར། ཨོ་ལེ། རིམ་པ་ལྟར། བརྒྱུད་པ་ལྟར་གནས་ཤིང་དེ་ཐམས་ཅད་བྱ་བ་བརྗོད་པའི་ཚིག་གཅིག་གིས་གསལ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཀར་ཕྱོགས་ཀྱི་ནི་འོད་དཀར་ཅན་ཟེར། འཕེལ་བྱེད་ཟེར། ད་འདི་ནས་གསལ་བྱེད་ཀྱི་ཚིག་འཕེལ་བྱེད་ཟེར་གོ་ནོ་འདི་རེད། ད་སྐབས་འདི་ནས་ད་ཐོག་མཐའ་བར་གསུམ་གང་རུང་ཡིན་ན་ད་དེ། སྣ་ལ་འཛིན་མི་དགོས་གི། ཕྱི་མ་ཆ་བོ། གཙོ་བོ་ཁིར་གི་གསལ་བྱེད་ཀྱི་ཚིག་གི་གང་གསལ་བར་བྱེད་གོ་གི་དེ་ཤེས་ན་ཆོག་གི། དཀར་ཕྱོགས་ཀྱི་ནི་འོད་དཀར་ཅན། འཕེལ་བྱེད་དེ་ཡི་མདའ་ལྔ་པ། དེས་ཀྱང་ཆགས་མདངས་ཆགས་མདངས་ཀྱིས། ན་ཆུང་དགའ་བའི་དགའ་སྟོན་དཔལ་ཟེར་གོ་ནོ་འདི། གསལ་བྱེད་ཀྱི་ཚིག་ཟླ་བའི་འོད་དཀར་གྱིས་ཟེར་གོ་ནི་རེད་མོ། འཕེལ་བྱེད་ཞེས་པ། དཀར་ཕྱོགས་ཀྱི་ནི་ཟེར་གོ་ནོ་ཟླ་བའི་འོད་དཀར་གྱིས། ཟླ་བའི་ཆ་ཡ་ར་དཀར་ཕྱོགས་དུ་གོང་བ་འཕེལ་ལས་འགྱོ་གོ་ནོ་དེས་ཟེར་གོ་གི་མོ། ཨ་ཡ། དཀར་ཕྱོགས་ཀྱི་ནི་འོད་དཀར་ཅན། འཕེལ་བྱེད་དེ་ཡི་མདའ་ལྔ་པ་ཟེར་གོ་ནོ། མདའ་ལྔ་པ་ཞེས་པ་ཡང་འདོད་ལྷ་རེད་ལ། འདོད་ལྷ་གི་ཡང་། དེས་ཀྱང་ཞེས་པ་འདོད་ལྷ་རེད། འདོད་ལྷ་གི་ཡང་ཆགས་མདངས་རྒྱས་གི་འཇོག་གི་ཟེར། ཆགས་མདངས་འཕེལ་བར་བྱེད་གི་དེ་ཟེར། འོ་ད་འདི་ལ་སོགས་པ། འཕེལ་བྱེད་ཞེས་པ་གི་ཚིག་དེ་ད་གསལ་བར་བྱེད་འཇོག་གི། ད་རིམ་པ་ལྟར་ཟིག་འདི་ནས་ཕྲེང་བ་གི་དཔེར་བརྗོད་ཡིན་ན་ཡིན་ན་མིན་ན་རིམ་པ་ལྟར་ཟིག་ཡིན་དགོས་གི། འུ་ཅི་འདྲ་ཅིག་ལྟར་ར་འདི། རྒྱལ་དབང་སེང་གེ་དཀར་ག་ལག་ལྡན་དཔྱིད་ཀྱི་ཆར་དུས་ལང་ཚོའི་དཔལ། དབྱར་གྱི་རྐང་འཐུང་འདབ་འབྲས་ལྗང་གཞོན་འཕེལ། དེས་ཀྱང་སྟོན་གྱི་དུས་སྐྱེད་འབྲས་ལྡན་མས། ཟླ་ཚེས་གསར་ཚེས་གནམ་ལོའི་དགའ་སྟོན་འགུགས་པར་བྱེད་ཟེར། འོ་ད་དཔྱིད་ཀྱིས་དབྱར་འགུགས་པ་དང་དབྱར་གྱིས་སྟོན། སྟོན་གྱིས་དགུན་ཁ། དེ་བྱེད་གོ་ཁ། ཨ་ལེ། ལག་ལྡན་དཔྱིད་ཀྱི་ཆར་དུས་ལང་ཚོའི་དཔལ་ཟེར་ཀ་དཔྱིད་ཁ་གི་དབྱར་སྨིན་གི་ཞིག་དབྱར་ཁ་གི་རྐང་འཐུང་རྒྱས་པའི་ས་གཞི་སྨིན་གི་ཞིག་དེས་ཀྱང་འབྲས་ལྡན་ད་འབྲས་བུ་ཐམས་ཅད་ཀོ་སྨིན་གི་ཞིག་ད་ནི་ད་གནམ་ལོ་གསར་བ་གི་དགའ་སྟོན་འདི་འགུག་གི་དེ་ཟེར། ན་དབྱངས་ཅན་ཐུགས་རྗེས་མཁས་པའི་བློ། ཐུགས་རྗེས་ཟེར་འདི་ན་བྱེད་སྒྲ་བོ་ཁ། ཨོ་དབྱངས་ཅན་མ་གི་ཐུགས་རྗེ་གིས་མཁས་པ་རྣམས་ཀྱི་བློ་རྒྱས་པར་བྱེད་གི་ཟེར་ནོ། རྒྱས་བྱེད་དེས་ཀྱང་རྒྱལ་བའི་བསྟན། དེ་ཡིས་ཕན་བདེའི་ཕན་བདེས་ཀྱང་། ས་ལ་རྫོགས་ལྡན་དགའ་སྟོན་ནོ་ཟེར་གོ་འདི་དཔལ་སྒང་པ་ཚང་གི། དེ་ནས་འགལ་བ་རེད། འགལ་བ་བྱེད་དུ་གསལ་བར་བྱེད་པའི་ཚིག་དེའི་ཚིག་སྔ་ཕྱི་འགལ་ལས་བསྡད་ནི་བྱེད་དགོས། གསལ་བྱེད་ཀྱི་ཚིག་གཅིག་གིས་བྱ་བ་འགལ་བ་གཉིས་བསྟན་པའི་སྒོ་ནས་བརྗོད་དོན་གསལ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ། རླུང་གིས་གཙུབས་པའི་ཆུ་ཐིགས་ཅན། སྤྲིན་གྱི་ལུས་མེད་དག་གིས་ནི། ཨ་བ་ལེ་བ་འཕེལ་བར་བྱེད། རྡུལ་གྱི་དག་ནི་སེལ་བར་བྱེད་ཟེར་གོ་ཀ་ད་འདིར་ཡང་འཕེལ་དྲ་སེལ་གཉིས་ཀ་འགལ་བ་ཡིན་ནི་རེད། འདི་ནི་འགལ་བ་བྱ་དགོས་ཀ་ཨོ་ལེ། འདིའི་གསལ་བྱེད་ཀྱི་ཚིག་གཅིག་གིས་བྱ་བ་འགལ་བ་གཉིས་བྱེད་གོ་ནི་རེད། རླུང་གིས་གཙུབས་པའི་ཆུ་ཐིགས། རླུང་གིས་ད་འདི་གི་སྡོང་བོ་ར་དེ་འདི་རླུང་གིས་བསྐྱོད་ལས་དེ་ན་ད་བརྡར་རེ་དེ་གི་ནགས་ཚལ་ཆེན་པོ་རེ་དེ་མེ་འབར་གོ་ཁ་ཟེར། རང་བྱུང་གི་དེ་ཙི་རང་ཤོ་ཟེར། ཨོ་ད་འདི་རླུང་གིས་དེ་ན་ད་སྡོང་བོ་སྐམ་མེད་ད་དྲི་ད་ཧར་སར་རྩུབ་དེ་རེ་དེ་འཕྲོ་ད་མྱེ་ལངས་གོ་ཁ་མོ། ད་མ་བཟོ་དེ་ལོ་ལོ་ན་དེ་མོ་ཡོད་གི་ད་ཟེར་མྱེ་ཆ་ཟེར་འདི་གི་དོན་འདི་གི་ག་ཡིན་ན་འབར་འཇོག་ཨ། ཨོ་ལེ། རྩུབ་དེ་རེ་ན་འབར་འཇོག་ནོ་ཤིང་ར་ད། ད་ནི་ད་རང་བཟོ་འདི་རེ་ཡ་ཤེལ་དམ་གི་ཞབས་སྐོར་སྐོར་གོ་ཏི། དབྱར་ཁ་ཉི་མ་དྲོས་སུ་འུ་ཟིན་འདི་འོང་ང་ར་དུ་འདི་གི་ཀ་ཡི་དང་དུ་འཕྲོ་མྱེ་ཁ་འཛིན་གོ་དྲི་འདི་ཀ་ཡི་དང་ན་དུ་མྱེ་ལངས་འཇོག་ག་ཟེར། འོ་ད་ད་དུ་ཐམས་ཅད་གོ་མྱེ་ཁ་འཛིན་གྱི་གོ་གཞི་རེ་དང་མ་དུ་གི་ཀ་ཡི་གོ་གི། ད་འདི་ནི་རླུང་གིས་གཙུབས་པའི་ཆུ་ཐིགས་ཅན་ཟེར། ད་ཆུ་ཐིགས་ཅན་ཞེས་པ་ཆར་བ་རེད་མོ། ཨ་ལེ། སྤྲིན་གྱི་ལུས་མེད་དག་ནི་ཨ་བ་ལེ་བ་ཞེས། ད་འདི་ཕྱིར་གོ་ཨ་བ་ལེ་ཟེར་སེམས་ཀྱི་ཆགས་པ་འཕེལ་བར་བྱེད་པ། ཕྱོགས་གཅིག་ནས་དུ་ཟིན། འདི་ནི་དྲི་མ་སོགས་ཀྱིས་གོས་པ། དུ་བྱ་གོ་ནི་རེད་མོ། ཨ་བ་ལེ་བ་ཞེས་པ་འདི་ལ་དོན་གཉིས་གོ་རྒྱུ་ནི་རེད། ཆགས་པ་འཕེལ་བ་དང་། དྲི་མ་སོགས་ཀྱིས་གོས་པ་ལ་ད་ཡང་དེ་ཕྱིར་གོ་ནི་རེད། མེད་པར་བཟོས་པ་ཟེར་རྒྱུ་ལ། འདི་ཁིར་གི་འདི་ནང་ན་དོན་གཉིས་གོ་རྒྱུ་ཡོད་ཁར། ད་གསལ་བྱེད་ཀྱི་ཚིག་སྤྲིན་ཟེར་གོ་ནོ་གི་སྤྲིན་གྱིས་གསལ་བྱ་བ་གང་རེད་ཟེར་ན། ད་ནི་ཞེན་པ་གོས་པ། ཞེན་པའམ་གོས་པ་ཟེར་གྱི་རེད། ཞེན་པ་ཨ་བ་ལེ་བ་ཟེར་གོ་ནོ་ཞེན་པ་དང་གོས་པ་ག་ན་རུ་གོ་ས་ཞིག་གོས། དྲི་མ་ལ་སོགས་པ་གོས་སོང་གོས་སོང་ཟེར་གོ་ཀ་ཨོ་ལེ། ཞེན་པ་དང་གོས་པ་དེ། གཅིག་བྱ་བ་གཅིག་འཕེལ་བར་བྱེད་པ་དང་བྱ་བ་གཅིག་སེལ་བར་བྱེད་པ། ད་མི་མཐུན་པའི་བྱ་བ་གཉིས་མཉམ་དུ་བསྟན་པ། དེ་བྱ་གོ་གི། གོ་དོན་ན་ཅིག་དེ་ར། འདི། སྨིན་ལེགས་མ་དེའི་ཆགས་པ་ཡིས། གཟིར་བའི་སྡུག་བསྔལ་སྐྱེད་པ་དང་ཟེར་གོ་ནོ་འདི། སྨིན་ལེགས་མ་དེའི་ཆགས་པ་ཡིས། གཟིར་བའི་སྡུག་བསྔལ་སྐྱེད་པ་ཟེར་གོ་ནོ། སྡུག་བསྔལ་དྲ་འདི་ནི་བདེ་བ་གཉིས་ཀ་འོ་ཁ་ཟེར། འོ་དེ་ནས་དགའ་བ་འདི་ཆོ། སྡུག་བསྔལ་སྐྱེད་པ་ར་བདེ་བ་བསྟེན་འདི་འཁྲིག་པའི་བདེ་བ་བསྟེན་པ་ཡིས། འདོད་པའི་དགའ་བ་རྒྱས་པར་བྱེད་ཟེར་གོ་ནོ་འདི། སྡུག་བསྔལ་སྐྱེད་པ་ར་དགའ་བ་འདི། སྡུག་བསྔལ་དང་དགའ་བ་གཉིས་འགལ་ཟླ་རེད་མོ། ཨོ་ཡ། དེ་ནས་དོན་གཅིག་རེད། དོན་གཅིག་ ད་ཚིག་མི་འདྲ་བ་གི་དེ་གཉིས་ཀྱི་རིགས་བཤད་དང་ཡོད་ཅེས་པ་གི་ཚིག་དེ་ད་ཡོད་ཅེས་པ་དེ་ད་ཕྱིའི་བརྡ་ལྡོག་མང་ང་བཤད་སྟངས་ལ་ཆོག་ག་ཟེར། ཨོ་དེ་ར་དོན་གཅིག་ཡིན་ནི་ཚིག་མི་འདྲ་བ་དེ་མོ་ཡིན་དགོས་གི་མོ། བརྗོད་བྱའི་དོན་གཅིག་གི་བྱ་བ་གཅིག་ཚིག་གི་རྣམ་གྲངས་མང་བོའི་སྒོ་ནས་གསལ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་གི། ཆུ་འཛིན་དག་གི་ཕྲེང་བ་འདིས། ཕྱོགས་རྣམས་ཀྱི་ནི་གོ་སྐབས་འཕྲོག་ཟེར། སྐར་མ་ཡི་ནི་ཚོགས་རྣམས་འཛིན་ཟེར། དང་ཡང་བདག་གི་སྲོག་རྣམས་ལེན་ཟེར། ད་འཕྲོག་འཛིན་ལེན་འདི་ཐམས་ཅད་གོ། འདི་ག་རེ། དོན་གཅིག་རེད། ཨ་ལེ། དོན་གཅིག་རེད། ཁིར་གི་ལས་ཀ་ལས་གོ་ནོ་ཟེར་དགོས་ལ། བྱ་བ་གི་ཚིག་གཅིག་གི་ད་རྣམ་གྲངས་མང་གི་སྒོ་ནས་བཙལ་དགོས་གི་མོ། འོ་ན་ད་འདི་ནི་གསལ་བྱེད་ཀྱི་ཚིག་གང་རེད་ཟེར་ན་ཆུ་འཛིན་ཞེས་པ་ག་རེད། ཆུ་འཛིན་དག་གི་ཕྲེང་བ་འདིས་ཟེར་གོ་ནོ་ག་རེད། ཨོ་ལེ། བོད་མཁས་ཀྱི་དཔེར་བརྗོད་ལ་ཆིག་སྟེ། བྱིས་བློ་དྲི་མ་ཅན་གྱི་ཅན་གྱིས་ཡིན་ད་གོ། འདི་ནི་བྱིས་བློ་དྲི་མ་ཅན་གྱིས་ཆོས་ཤེས་ཀྱང་། ང་རྒྱལ་དབུགས་རྒོད་སྟོད་དུ་བརྩེགས་བྱེད་ཤིང་། གཞན་ལ་ཁྱད་གསོད་ལུད་པ་ཕྱོགས་བཞིར་འཕེན། ཆོས་སྤོང་དམ་པ་སྨོད་པའི་ཉེས་པ་སྐྱེད་ཟེར་གོ་ནོ་ག། གསལ་བྱེད་ང་རྒྱལ་ཆེ་བ་དེ་རེད་མོ། ཡོན་ཏན་ཆུང་ངུ་དེ་ལ་ད་ཡོན་ཏན་ཆུང་ངུ་ཅན་གི་ད་ང་རྒྱལ་ཟེར་གོ་ནི་རེད། ད་དབུགས་རྒོད་སྟོད་ལ་སང་བ་གི་ང་རྒྱལ་ཆེན་པོ་ཡོད་ནོ་དེ་རེད། ད་བརྩེགས་ཤིང་ཟེར་གོ། ང་རྒྱལ་བརྩེགས་པ་དང་གཞན་ལ་ཁྱད་གསོད་གི་ཁྱད་གསོད་བྱེད་པ། ཨོ་ཡ། དེ་དང་ན་འདི་ནས་ར་དོན་གཅིག་པ། ང་རྒྱལ་བརྩེགས་ཟེར་གོ་ནོ། འཕེན་ཟེར་གོ་ནོ། སྐྱེད་ཟེར་གོ་ནོ། འདི་ཡོངས་རྫོགས་གོ། བྱ་བ་གཅིག་རེད། དེ་འཕྲོ་ད་12པ་སྦྱར་བ་རེད། ད་སྦྱར་བ་འདི་སྔ་ན་ཅིག་བཤད་དང་འདི། སྒྲ་གཅིག་གིས་དོན་མི་འདྲ་བ་སྟོན་པ་དེ་མོ་རེད་གོ། སྦྱར་ཆོས་རིགས་འདྲ་བ་རྣམས་སྦྱར་གཞི་གཉིས་ལ་ཐུན་མོང་དུ་སྦྱར་ནས་གསལ་བར་བྱེད་པ་ཞིག་ཡིན་ཏེ། དྲི་ཡི་བཞོན་པ་ཡིད་འོང་ཐོབ་ཟེར། ད་འདི་དྲི་ཡི་བཞོན་པ་ཡིད་འོང་ཐོབ་ཅེས་པ་འདི་ལ་ཚིག་གཅིག་རེད་དྲ་དོན་གཉིས་གོ་རྒྱུ་ཡོད་དང་ནི་རེད། ཚིག་གཅིག་དོན་མང་བོ་ལ་འཇུག་པ། དྲི་ཡི་བཞོན་པ་ཡིད་འོང་ཐོབ་ཟེར་གོ་ནོ་འདིར་དྲི་ཡི་བཞོན་པ་ཞེས་པ་བློང་བ་གི་ནས་འཇུག་ནི་རེད། ད་གི་གླང་པོ་ཆེ་གི་ནས་དང་འཇུག་ནི་རེད། ག་གི་བློང་ཨོ་ལེ་ག་འདི། སྤྲིན། སྤྲིན་དང་འགྲོགས་པའི་བློང་ལ་འགྱོ་ནི་རེད། ཡིད་འོང་ཐོབ་ཟེར། ད་སྤྲིན་དེ་ཧ་ཅང་འདི་ནམ་མཁའ་ན་མཐོན་པོ་ཡོད་ཁ། ནམ་མཁའ་ན་སྤྲིན་མཁའ་ན་མཐོ་བ་དང་གླང་པོ་ཆེ་གི་ལུས་བོངས་མཐོ་བ་དེ་བྱས་ནི་ཡིད་འོང་ཐོབ་ཟེར་གོ་ནོ། སྔོ་བསངས་ཏ་མ་ལ་ཡི་འོད་ཟེར། འདི་ནས་རེད་དེ་རེད། ད་ཁིར་གི་སྤྲིན་ནི་དྲི་ག་འདི་ཆི་ཟིག་ཡིན། རླུང་དང་དབྱེར་མེད་དུ་རྒྱུ་བའི་དྲི་ཡི་བཞོན་པ་དེ་ཟེར། གླང་པོ་ཆེའི་འགྲམ་ཆུ་འདི་ན་ཆི་གོ་ནི་རེད། ཅིག་འགྲམ་ཆང་འདི་ཧ་ཅང་ཞིམ་པོ་ཡིན་པས་ན་ཡང་ད་ཆི་གོ་ཡིད་འོང་དྲི་ཞིམ་པོ་ཡོད་ཟེར། ད་འདི་ནས་ཆི་ཟིག་ཡིན། དྲི་ཡི་བཞོན་པ་ཟེར་གོ་ནི་དེ་རེད། འགྲམ་ཆུ་ཞིམ་པོ་ཡོད་པས། འགྲམ་པ་ལས་དྲི་ཞིམ་པོ་ལྡན་པས་ན་དྲི་ཐོབ་པ་དེ་དང་གི་དེ་ཡང་སྒྲ་སྦྱར་ནི་རེད། སྤྲིན་གྱི་མཁའ་ལ། ཨོ་སྤྲིན་ནི་མཁའ་ལ་རྒྱུ་བྱེད་དེ་ཟེར། ད་འདི་ནས་ཁི་རི་ཁི་རི་གསལ་ལེ་བཤད་བཞག་ཁ། སྤྲིན་ནམ་མཁའ་ན་རྒྱུ་གོ། གླང་ཆེན་འདི་ས་ལ་རྒྱུ་གོ་གི་དེ་ཟེར། ད་འདི་སྦྱར་བ་འདི་ཐམས་ཅད་གོ། ཨོ་ལེ། སྒྲ་གཅིག་གིས་དོན་གཉིས། དཔེ་དོན་གི་དོན་གཉིས་གོ་རྒྱུ་ཡོད་པ་དེ་མོ་རེད། བོད་མཁས་ཀྱི་དཔེར་བརྗོད། ཁོར་ཡུག་སྲུང་སྐྱོབ་ངད་ཀྱིས་འགེངས་མཛད་ཅིང་། ཀུན་ལ་ཅི་འདོད་སྩོལ་པའི་དཔག་བསམ་ཤིང་། དཔག་བསམ་དབང་། ལྗོན་པའི་མཆོག་དེ་ཡོངས་འདུའི་ཚལ་ན་བརྗིད། ཐམས་ཅད་གཟིགས་དེ་མོས་པ་རྒྱ་མཚོའི་ངོར་ཟེར་གོ་ནོ། ད་འདི་ནས་རེད་དེ། གཅིག་དཔག་བསམ་འཁྲི་ཤིང་། དཔག་བསམ་འཁྲི་ཤིང་རེད། སྦྱར་གཞི་དཔག་བསམ་འཁྲི་ཤིང་ར་ཁིར་གི་དགེ་རྒན། བོད་མཁས་ཚང་གི་དགེ་རྒན་འབྲུག་པ་སངས་རྒྱས་རྡོ་རྗེ་གཉིས་ཀ་སྦྱར་ནི་རེད། ད་ཁོར་ཡུག་ཀུན་ཏུ་དྲི་ཞིམ་གྱིས་ཁྱབ་པ་དང་། སྐྱེ་བོ་ཀུན་ལ་འདོད་པའི་དངོས་གྲུབ་སྩོལ་བ་ཁྱད་ཆོས་གཉིས་སྦྱར་བ་དང་དོན་སྦྱར་བ་རེད་ད། ད་ནི་འདི། འདི་ནི་ར་ཞེས་རང་མཚན་དེ་ར་སྣར་ཐང་བ་ཚང་གི། འདོད་དགུའི་རེ་བ་ཀུན་འགྲུབ་ཅིང་། ལྷག་མ་ཅན་གྱི་སྤྱོད་ཡུལ་འཛིན། ཡིད་བཞིན་ནོར་བུ་ཆུ་གཏེར་གནས། ཡིད་འཕྲོག་ལྷ་མོ་འོག་མིན་ན་ཟེར་གོ། ཨོ་ཡ། དེ་ལྟ་ན་ཅི་འདི་གི་ནས་རང་མཚན་དེ་ད་འདི་ཁིར་གི་གསལ་བྱེད་ཀྱི་རྒྱན་སྤྱིའི་གོ་དོན་དང་། དེ་འཕྲོ་ནས་ཁིར་གི་ནང་གསེས་ཆ་བོ་ཅིག་དེ་ར།